རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026་སྤྱི་ཟླ་5་པའི་ཚེས་24་རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཁ་སང་2026་གི་སྤྱི་ཟླ་5་པའི་ཚེས་པ་23་རེས་གཟའ་སྤེན་པའི་གི་ཕྱི་དྲོའི་གི་ཉིན་མོ་དེ་ལ་ཕོ་བྲང་དཀར་པོའི་ཞིབ་བཤེར་བྱེད་སའི་གི་ས་ཚིགས་ཡོད་རེད་པ། ཨིན་སྐད་ནང་ཞུས་ན་check point་ཟེར་གྱི་འདུག་བ། འོང་དེ་ལ་ཡིན་ན་སྤུ་གུ་གཅིག་གིས་མེ་མདའ་བརྒྱབ་སོང་། མེ་མདའ་བརྒྱབ་པའི་སྒྲ་དེ་ཡིན་ན་ཕོ་བྲང་དཀར་པོ་ཡོངས་སུ་ལ་ཨ་མཆོག་གོ་ཡ་བྱས། དམིགས་བསལ་གྱི་གསར་འགོད་པ་དེ་ཚོས་གསར་འགྱུར་བཟོས་པའི་སྐབས་སུ་ཡིན་ན་མེ་མདའ་གོ་བསྡད་རྒྱུ་གི་དེ་འདྲ་ཡང་མཉམ་སྤྱོད་བྱས་བསྡད་ཤག་དེ་ནང་བཞིན་ཕོ་བྲང་དཀར་པོའི་ནང་ལོགས་ཡིན་ནའི་ལས་མེ་མདའ་བརྒྱབ་པའི་སྒྲ་དེ་ཡང་ཐོས་ཤག་མེ་མདའ་བརྒྱབ་མཁན་དེ་ལ་ཡིན་ན་ཕོ་བྲང་དཀར་པོའི་གི་ཉེན་རྟོག་པ་ཡོད་རེད་པ། དེ་ཚོས་མེ་མདའ་བརྒྱབ་རྗེས་ཁོ་ལ་རྨས་སྐྱོན་ཚབས་ཆེན་ཞིག་ཕོག་པ་རེད་ཟེར། རྨས་སྐྱོན་ཚབས་ཆེན་ཞིག་ཕོག་ཚར་བའི་རྗེས་སུ་ཡིན་ན་མེ་མདའ་བརྒྱབ་མཁན་གྱི་མི་ཅིག་ཡོད་རེད་པ། འོང་དེ་སྨན་ཁང་ལ་བསྐྱལ་འདུག་སྨན་ཁང་ལ་བསྐྱལ་རྗེས་ཡིན་ན་ཨ་ནི་སྨན་ཁང་སླེབས་ཚར་བའི་རྗེས་སུ་ཁོ་གྲོངས་བཞག་བྱས་རྗེས་ཕོ་བྲང་དཀར་པོའི་གི་གསང་བ་ལས་ཁུངས་ཡོད་རེད་པ། ཁོང་ཚོས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་བཞག་ཕོ་གསར་དེས་མེ་མདའ་བརྒྱབ་པའི་སྐབས་སུ་ཡིན་ན་ཨ་རིའི་གི་སྲིད་འཛིན་ཁྲོམ་ཡིན་ནའི་ཕོ་བྲང་དཀར་པོའི་ནང་ལ་ཡོད་རེད་ཟེར་ནས་སྲིད་འཛིན་ཁྲོམ་ལ་ཁས་འཁུར་བྱས་མི་འདུག་ཟེར། ག་ཅན་ལབ་ཡིན་ན་མེ་མདའ་རྒྱག་ས་དེ་ཡིན་ན་ཕོ་བྲང་དཀར་པོའི་གི་ཡར་འཛུལ་སའི་གི་checking point་ཟེར་གྱི་འདུག་check point་ཟེར་གྱི་འདུག་བ། ཞིབ་བཤེར་བྱེད་སའི་གི་ས་ཚིགས་ཞུ་ས་རེད་པ། འོང་དེ་ལ་མེ་མདའ་བརྒྱབ་ཤག Check point near 17th Street། སྲང་ལམ་17་གྱི་འཁྲིས་ལ་ཡོད་པའི་ཨ་ནི་Pennsylvania Avenue་ལ་ཞུ་འདུག Pennsylvania་ཞེས་པའི་གཞུང་ལམ་གྱི་སྲང་ལམ་17་ཞུ་འདུག་བ། འོང་དེ་ལ་རེད་ཤག་ཕོ་བྲང་དཀར་པོའི་ནང་ལས་ཀ་བྱེད་མཁན་དང་དམག་མི་དང་གསང་བ་ལས་ཁུངས་ཀྱི་མི་འདྲ་མང་པོ་ཞིག་ཡོད་རེད་པ། ཁོང་ཚོ་སུ་གང་ཅིག་ལ་རྨས་སྐྱོན་ཤོར་མི་འདུག་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་མདང་དགོང་དགོང་དག་མེ་མདའ་བརྒྱབ་མཁན་གྱི་ཕོ་གསར་དེ་ཡིན་ན་ལོ་21་བྱས་རྒྱུ་གི་མི་ཞིག་འདུག་ཟེར། མི་དེ་ཡིན་ན་ཁོང་ཚོས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་སེམས་པ་ཐང་ཐང་མེད་རྒྱུ་གི་མི་ཅིག་རེད་ཤག་ད་ལྟ་ཁོས་མེ་མདའ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དང་དེ་ཚོ་ཚང་མ་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད། མདང་དགོང་དགོང་དག་ཕོ་བྲང་དཀར་པོ་ལ་མེ་མདའ་རྒྱག་པ་མ་སླེབས་གོང་ལ་ཡིན་ན་ལོ་21་བྱས་རྒྱུ་གི་ཕོ་གསར་དེ་ཕོ་བྲང་དཀར་པོའི་འཁྲིས་དེ་བ་ལ་ཡར་ཕྱིན་མར་ཕྱིན་བྱེད་བསྡད་འདུག་ཟེར། དེ་ནས་ཕོ་བྲང་དཀར་པོའི་ལས་ཀ་བྱེད་མཁན་དང་སྐུ་སྲུང་བ་དེ་ཚོས་ག་རེ་ལབ་འདུག་ལབ་ཡིན་ན་ཕོ་བྲང་དཀར་པོའི་འཁྲིས་ལ་ཡར་མར་འགྲོ་ཡ་དེ་མཚམས་བཞག་ཕར་རྒྱུགས་ལབ་རེད་ཟེར། མེ་མདའ་འདི་བརྒྱབ་པའི་སྐབས་སུ་ཡིན་ན་ཕོ་བྲང་དཀར་པོའི་ནང་ལོགས་ཡོད་པའི་ལས་བྱེད་པ་དང་ཨ་ནི་སྲིད་འཛིན་དང་ཨ་རི་གི་དཔོན་པོ་དང་མང་པོ་འབྱོར་བ་དེ་ཚོ་ཡིན་ནའི་ལས་མེ་མདའ་རྒྱབ་རྒྱུ་གི་སྒྲ་མང་པོ་ཅིག་རྡོག་རྡོག་རྡོག་ལབ་རྒྱུ་མང་པོ་ཅིག་ཐོས་སོང་བྱས་རྗེས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་ཕོ་བྲང་དཀར་པོའི་གི་གཡས་གཡོན་དེ་ཚོ་ཚང་མ་ལ་lockdown་ཟེར་གྱི་རེད་པ། སྒོ་བརྒྱབ་བཞག་ཡོད། མི་ཡར་མར་འགྲོ་མ་ཆོག་ཡ་ཅིག་ཡོད་རེད་པ། འོང་དེ་འདྲ་ཡང་བཟོས་ཤག་མདང་དགོང་། གྱོད་གཞི་འདི་ག་ལ་ཡིན་ན་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་བྱས་རྗེས་མདང་དགོང་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རིའི་གི་ཕྱི་སྲིད་བློན་ཆེན་དེ་ནང་བཞིན་གྱི་མངའ་སྡེའི་བློན་ཆེན་སྐུ་ཞབས་མར་ཁོ་རུ་པིའོ་ལགས་རྒྱ་གར་ལ་ཕེབས་འདུག་རྒྱ་གར་ལ་ཕེབས་རྗེས་ཡིན་ན་མདང་དགོང་དགོང་དག་རྒྱ་གར་གྱི་དཔོན་པོ་མཐོ་ཤོས་སྲིད་བློན་ན་རེན་དྲ་མོ་དི་དང་མཇལ་འཕྲད་གནང་ཤག་ན་རེན་དྲ་མོ་དི་གིས་ཡིན་ན་ཁོ་རང་གི་X་སྒང་ལ་མཉམ་སྤྱོད་གནང་ཤག་ག་རེ་མཉམ་སྤྱོད་གནང་འདུག་ལབ་ཡིན་ན། ཨ་ནི་ཨ་རིའི་གི་སྐུ་ཞབས་མར་ཁོ་རུ་པིའོ་ལགས་མཇལ་འཕྲད་བྱུང་བ་དེ་ཧ་ཅང་གི་དགའ་པོ་བྱུང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་ཡང་སྲིད་འཛིན་ཁྲོམ་དང་འབྲེལ་བའི་གསར་འགྱུར་ཞིག་འདུག་སྲིད་འཛིན་ཁྲོམ་གྱི་བུ་ཆེ་ཤོས་དེ་ཆང་ས་བརྒྱབ་ཡ་རེད་ཟེར། ཨ་ནི་པཱ་ལགས་གདན་འདྲེན་ཞུས་རེད་ཟེར་ཆང་ས་ལ། ཡིན་ནའི་ལས་སྲིད་འཛིན་ཁྲོམ་འགྲོ་གི་མེད་ལབ་བསྡད་ཤག་དེ་དང་འབྲེལ་བའི་གསར་འགྱུར་དེ་གསན་རོགས་གནང་། ཨ་རིའི་གི་སྲིད་འཛིན་ཁྲོམ་ལོ་ཆུང་ཆུང་གི་དུས་ཙམ་པ་ཆང་ས་ཐེངས་མ་གསུམ་པ་ཐེངས་མ་གསུམ་བརྒྱབ་རེད་ཟེར། ཐེངས་མ་དང་པོ་དེ་བརྒྱབ་པའི་གི་བུད་མེད་དེ་མིང་ལ་ཨི་ཝ་ན་ཁྲོམ་ཟེར་གྱི་རེད་པ། ཨི་ཝ་ན་ཁྲོམ་ཞེས་པ་དེ་ཡིན་ན་Czech American་ཟེར་གྱི་འདུག་བ། འོང་དེ་ཚོང་པ་ཅིག་རེད་ཤག་ལབ་ནི་མོ་ཌེལ་ཟེར་གྱི་རེད་པ། དུག་ལོག་འདི་འགྲེམས་སྟོན་བྱས་རྗེས་འགྲེམས་སྟོན་བྱེད་མཁན་ཅིག་ཡོད་རེད་པ། འོང་དེ་རེད་ཤག་དེ་དང་ཨི་ཝ་ན་ཁྲོམ་ལབ་དེ་དང་ཁོ་རང་ཡིན་ན་ཆང་ས་སྤྱི་ལོ་1977་ལ་བརྒྱབ་རེད་ཟེར། བརྒྱབ་རྗེས་ཡིན་ན་ཨ་ནི་ཁ་ཁ་སྤྱི་ལོ་1992་ལ་ཆད་འདུག་བ། དེ་ནས་ཨི་ཝ་ན་ཁྲོམ་ལབ་དང་སྲིད་འཛིན་ཁྲོམ་བར་དུ་ལ་ཡིན་སྤུ་གུ་གསུམ་ཡོད་རེད་ཟེར། སྤུ་གུ་གསུམ་ནས་སྤུ་གུ་ཆེ་ཤོས་དེ་ཡིན་ན་ད་ལྟ་ཆང་ས་རྒྱག་གིན་ལབ་དེ་ཌོ་ནལ་ཁྲོམ་GR ཇུ་ནི་ཡར་ལབ་ཞིག་འདུག་འོང་དེ་རེད་ཤག་དེ་ནས་ཨི་ཝན་ཀ་ཁྲོམ་ལབ་དེ་རེད་ཤག་དེ་ནས་ཨི་རིག་ཁྲོམ་ལབ་འོང་དེ་ཚོ་གསུམ་རེད་ཤག་ད་ད་ལྟ་ཆང་ས་རྒྱག་གིན་ལབ་ཀྱི་བུ་ཆེ་ཤོས་དེ་ཡིན་ན་ཌོ་ནལ་ཁྲོམ་JR ལབ་དེ་རེད་འདུག་བ། ཁ་ཁ་བྱས་བྱས་ཡིན་ན་ཆང་ས་གཉིས་པོ་དེ་མར་ལ་མེ་པལ་ལབ་ཞིག་འདུག་འོང་དེ་མཉམ་དུ་ཆང་ས་བརྒྱབ་རེད་ཟེར། ཆང་ས་རྒྱག་ཡས་ཀྱི་དུས་ཚོད་དེ་ཡིན་ན་སྤྱི་ལོ་1993། སྔོན་མ་གི་བཟའ་ཟླ་དེ་དང་ཁ་ཁ་བྱས་རྗེས་ལོ་གཅིག་རྗེས་ལ་ཆང་ས་ཡང་བསྐྱར་ཅིག་བརྒྱབ་རེད་ཟེར། བརྒྱབ་བྱས་ཡིན་ན་ཌི་ཝོར་སི་ཟེར་བ་ཁ་ཁ་བྱས་ཏེ་སྤྱི་ལོ་1999་ལ་རེད་ཤག་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་གཅིག་ཡོད་རེད་ཟེར། སྤུ་གུ་དེ་མིང་ལ་ཊི་ཧྥ་ནི་ཊྲམ་ལབ་ཞིག་འདུག་བ། བུ་མོ་ཞིག་འདུག་བ། འོང་དེ་རེད་ཤག་ དེ་ནས་སྤྱི་ལོ་1999ལ་ཁ་ཁ་བྱས་ཚར་བའི་རྗེས་སུ་ཡིན་ན་ད་ལྟ་མེ་ལ་ནི་ཡ་ཁྲོམ་ལབ་ཞུ་འདུག་ག་ཨ་རི་གི་ཕརསྟ་ལེ་ཌི་ཟེར་བ་འོང་དེ། དེ་གཉིས་2005ལ་ཆང་ས་བརྒྱབ་རེད་ས། ཆང་ས་བརྒྱབ་བྱས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་བུ་གཅིག་འདུག་ག་བུ་དེའི་མིང་ལ་བེ་རོན་ཁྲོམ་ཟེར། ཁྱོན་བསྡོམས་སྤུ་གུ་ལྔ་ཡོད་རེད་ས། ད་དེ་རིང་ཆང་ས་བརྒྱབ་མཁན་དེ་ཡིན་ན་སྔོན་མ་དང་པོ་ཆང་ས་བརྒྱབ། དང་པོ་སྲིད་འཛིན་ཁྲོམ་འདི་བཟའ་ཟླ་ཞིག་འདུག་ག་འོང་འདི་གི་བུ་ཆེ་ཤོས་ཅིག་མི་འདུག་གས། འདིའི་མིང་ལ་ཌོ་ནལ་ཁྲོམ་ཇེ་ཨར་ཟེར་འདུག་ག་འོང་འདི་ཆང་ས་བརྒྱབ་པ་རེད། དེ་ཡིན་ན་སྤྱི་ལོ་1977གྱི་སྤྱི་ཟླ་12པའི་ཚེས་པ་31ལ་སྐྱེས་སྐྱོ་ཅིག་རེད་ཤག་ནིའུ་ཡོག་སི་ཊི་ལ། སྲིད་འཛིན་ཁྲོམ་གྱི་བུ་ཆེ་ཤོས་ཀྱི་དགའ་རོགས་ཟེར་མ་རེད། མནའ་མ་དེ་ཡིན་ན་བེ་ཊི་ན་ཨེ་ཌར་སོན་ཟེར་ཨ་རིའི་གི་ཕྱུག་བདག་ཅིག་རེད་ཤག་ཡང་ཁོ་རང་ནང་མི་ཕྱུག་པོ་ཞུ་བ་འོང་དེ་འདྲ་གི་བུ་མོ་ཅིག་རེད་ཤག་ནི་མོ་རང་གི་ལས་ཀ་དེ་ཡིན་ན་མང་ཆེ་ཕེ་ཤོན་ཟེར་བ་དེང་དུས་ཀྱི་དུག་ལོག་དར་སོ་ཅན་དེ་འདྲའི་བཟོ་ཡ་བྱས་རེད་པ། དེ་ནས་མི་སྐྱོ་པོ་ལ་རོགས་པ་བྱས་འདྲ་མང་པོ་བྱེད་ཀྱི་ཡོད་རེད་ས། ཨ་རིའི་གི་སྲིད་འཛིན་ཁྲོམ་གྱི་བུ་ཆེ་ཤོས་དེ་དང་བུ་མོ་དགའ་རོགས་འབྱོར་བ་ཁོ་གཉིས་གཉིས་ཆང་ས་བརྒྱབ་ཡ་དེ་ཡིན་ན་2026གི་སྤྱི་ཟླ་ལྔ་པའི་ཚེས་པ་25གི་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ཆང་ས་རྒྱག་གི་ཡིན་ལབ་བསྡད་འདུག་ག་དེ་ཡིན་ན་ཉིན་མོ་དེ་ཨ་རིའི་ནང་ལོགས་ལ་རྒྱལ་ཡོངས་ཀྱི་གུང་སེང་ཅིག་ཡང་ཆགས་བསྡད་ཤག་དེ་ལ་ག་རེ་ཟེར་འདུག་ལབ་ཡིན་ན་མེ་མོ་རི་ཡལ་ཌེ་ཟེར་འདུག་ག་དེ་ཡིན་ན་ཨ་རིའི་གི་དམག་མི་ཡོད་རེད་པ། དམག་མི་དེ་ཚོ་ཡིན་ན་དམག་ཕྱིན་བྱས་མང་པོ་ཅིག་གྲོངས་འདྲ་བྱས་རེད་པ། དེ་ཚོ་ལ་སྲུང་བརྩི་བྱེད་ཆེད་དུ་ཡིན་ན་རྒྱལ་ཡོངས་གུང་སེང་བཞག་ཡོད་རེད་ས། འོང་དེ་གི་ཉིན་མོ་དེ་ལ་གཟའ་ཟླ་བ་ལ་ཨ་ནི་ཁོ་གཉིས་གཉིས་ཆང་ས་རྒྱག་གི་ཡིན་ལབ་འདུག་ག་ཆང་ས་རྒྱག་ཡིན་ལབ་དུས་ཙམ་པ་ཡིན་ན་སྲིད་འཛིན་ཁྲོམ་གྱིས་ཨ་ནི་ཆང་ས་ལ་འགྲོ་ཐུབ་ས་མ་རེད། ག་ཅི་ལབ་ན་ཁོ་རང་གི་གཞུང་འབྲེལ་གྱི་ལས་ཀ་མང་པོ་ཞེ་དྲག་ཡོད། དེ་ནང་བཞིན་གྱི་ཁོ་རང་ད་ལྟ་ཨི་རན་གྱི་དམག་དེ་མཇུག་མ་བསྡུས་པ་བྱས་རྙོག་དྲ་ཆེན་པོ་འབྱོར་བ་འོང་དེའི་སྒང་ལ་ལས་ཀ་མང་པོ་ཞིག་འདུག་ཨ་ནི་སེམས་ཁྲལ་མང་པོ་ཞེ་དྲག་འདུག་ཨ་ནི་ཁོ་གཉིས་གཉིས་ཆང་ས་རྒྱག་གི་དུས་ཚོད་དེ་ཡིན་ན་དུས་ཚོད་ཡག་པོ་ཞིག་མི་འདུག་ཟེར་བ་འོང་དེ་རྐྱེན་བྱས་ཡིན་ན། རྒྱལ་སྤྱིའི་གི་གནས་སྟངས་དང་མང་པོ་ཞིག་རྐྱེན་བྱས་ཡིན་ན་ཨ་ནི་ཆང་ས་ལ་འགྲོ་ཐུབ་ས་མ་རེད་ལབ་བསྡད་ཤག་ད་ཁོ་གཉིས་གཉིས་ཆང་ས་རྒྱག་ས་དེ་ཡིན་ན་བ་ཧ་མ་སི་ཨའི་ལན་ལ་གླིང་ཕྲན་ཞིག་འདུག་ར། ཨ་རིའི་ནང་ལོགས་ལ་འོང་དེ་ལ་ཆང་ས་རྒྱག་ཡ་རེད་ས། འོང་དེ་འདྲའི་སྲིད་འཛིན་ཁྲོམ་གྱི་ནང་མི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། གསར་འགྱུར་གཞན་པ་དེ་ཨ་རིའི་ནང་ཡོད་པའི་མངའ་སྡེ་ཀེ་ལི་ཧྥོར་ནི་ཡ་ཞེས་པ་དེའི་ནང་ལོགས་ཡོད་པའི་ཨོ་རེན་ཇི་ཀའུན་ཊི་ལབ་ཞིག་འདུག་ར། ཨོ་རེན་ཇི་རྫོང་། འོང་དེའི་ནང་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་དེའི་མིང་ལ་གྷར་ཌེན་གྷོ་རོབ་ཟེར་གི། གྷར་ཌེན་གྷོ་རོབ་ཞེས་པ་དེ་ནི་སྤྱི་ལོ་1874ལོ་ལ་བཙུགས་སྐྱོ་ཅིག་རེད་ཤག་གྲོང་ཁྱེར་ཅིག་རེད་ཤག་རེད་པ། གྲོང་ཁྱེར་དེ་ནང་ག་རེ་བྱས་འདུག་ལབ་ཡིན་ན་ཁོང་ཚོའི་གི་འགྱིག་ཤོག་བཟོ་ཡ་གི་དེ་འདྲའི་བཟོ་གྲྭ་ཆེན་པོ་ཞིག་འདུག་རེད་པ། བཟོ་གྲྭ་ཆེན་པོ་དེའི་ནང་ལ་དེ་འདྲ་ཡོད་རེད་ས། རྫས་འགྱུར་ཞེད་སྣང་ཚ་པོ་ཞིག་རྫས་འགྱུར་ཞེད་སྣང་ཚ་པོ་དེའི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་མེ་ཐིལ་མེ་ཊོ། MMA ལབ་ཞིག་འདུག་རེད་པ། འོང་དེ་ཡིན་ན་དུག་དུག་རྐྱང་རེད་ས། འོང་དེ་ཐིགས་པ་རྒྱག་ཡ་ཅིག་ཡོད་རེད་པ། ཆུ་ལོགས་ལ་འོང་དེ་བྱས་བསྡད་ཤག་ཐིགས་པ་བརྒྱབ་བྱས་ཡིན་ན་ཨ་ནི་ནང་ལོགས་ཀྱི་ཚ་དྲོད་དེ་ཡིན་ནའི་ལ་ནམ་རྒྱུན་ནང་བཞིན་མེད་པ་བྱས་རེད་པ། ཚ་པོ་ཞེ་པོ་ཅིག་ཆགས་བྱས་ཡིན་ན་ཁོང་ཚོའི་གི་ཕ་གིའི་གི་འགན་འཁྱེར་མཁན་ཡོད་རེད་པ། གཞུང་གིས་ཡིན་ན་ད་འདི་ཕལ་ཆེར་ཅིག་འབར་གས་བྱུང་ཡ་ཡང་མེད་ན་ཕ་གིའི་འཐོར་ཡ་ཅིག་ཡོད་རེད་པ། དེ་འདྲས་བྱེད་ས་རེད་བྱས་རེད་པ། ཨ་ནི་ཕ་གིའི་གི་བཟོ་གྲྭ་དེ་ནས་མར་ཐོན་ཡ་གི་ཅིག་རླངས་པ་འགྲོ་ཆོག་མ་རེད་པ། འོང་དེ་ནི་དུག་དུག་རྐྱང་རེད་ས། འོང་དེ་རྐྱེན་བྱས་ན་ཕ་གིའི་འཁྲིས་ལ་བསྡད་མཁན་གྱི་མི་ཡོད་རེད་པ། ཁྱིམ་ཚང་4,000ནས་5,000བར་ཨ་ནི་སྟོང་པ་བཟོས་བྱས་ས་ཆ་གཞན་པ་ལ་འགྲོ་དགོས་ཁེལ་ཤག་རྫས་རིགས་འདི་མཁའ་རླུང་ནང་སླེབས་དུས་ཙམ་པའི་མི་དབུགས་བཏང་བྱེད་དུས་ཙམ་པ་ཡིན་ན་ཨ་ནི་གློ་བ་དང་དེ་ཚོ་གནོད་ཚབས་ཆེན་ཞེད་སྣང་ཚ་པོ་ཞིག་ཡོད་རེད་ས། ད་རྫས་འགྱུར་འདི་འོང་དེ་ཨ་ནི་མི་མང་པོ་ཅིག་མར་སོ་སོའི་ནང་ནས་ཕར་ས་ཆ་གཞན་པར་འགྲོ་དགོས་ཁེལ་ཤག་དེ་ནང་བཞིན་གྱི་ཕ་གི་ལ་ཡོད་པའི་སློབ་གྲྭ་བྱས་རེད་པ། ཨ་ནི་ public facility school ཟེར་འདུག་སློབ་གྲྭ་བྱས་དེ་ནས་མི་མང་འདུ་འཛོམས་བྱེད་ས་དང་མི་མང་གི་ད་དེབ་ཀློག་ས་དང་མང་པོ་ཅིག་ཡོད་རེད་པ། དེ་ཚོ་ཡིན་ནའི་ལས་ད་ལྟའི་ཆ་ནས་སྒོ་བརྒྱབ་ཤག Emergency shelter open ཟེར་འདུག་གས། ཛ་དྲག་གི་མི་གནས་སྐབས་རིང་ག་བསྡད་ས་ཡོད་རེད་པ། འོང་དེ་འདྲ་ཡང་སྒོ་ཕྱེ་ཤག་མེ་གསོད་རུ་ཁག་གི་མི་ཡོད་རེད་པ། Fire fighter ཟེར་བ། ཁོང་ཚོ་ཡིན་ནའི་ལས་ས་ཡུལ་དངོས་སུ་སླེབས་ནས་མེ་བསད་འདྲ་བྱས་ཤག་རྫས་ལུད་དེ་མར་ཐོན་པའི་རྐྱེན་བྱས་ཡིན་ན་མེ་ཡང་འབར་འདྲ་བྱས་བསྡད་འདུག་ག་ཀ་ལི་ཧྥོར་ནི་ཡ་མངའ་སྡེ་ཡིན་ན་ཛ་དྲག་ཡིན་བྱས་བྱས་མངའ་སྡེ་གི་ state emergency ཟེར་འདུག་གས། མངའ་སྡེ་གི་ཛ་དྲག་ཡིན་བྱས་བྱས་ཡིན་ན་ཁོང་ཚོས་མི་ཚང་མ་ལོ་མར་ཐོན་བཅུག་ཡ་ཅིག་ཡོད་རེད་པ། ད་ལྟ་གྷར་ཌེན་གྷོ་རོབ་ལབ་ས་ཆ་དེ་ལ། ཁོང་ཚོའི་གི་ཞེད་སྣང་ཚ་ཤོས་དེ་ཡིན་ན་དང་པོ་དེ་རྫས་འགྱུར་འདི་བསགས་འཇོག་བྱེད་ཀྱི་ཊེང་ཟེར་མ་རེད་པས། ཆེན་པོ་ཞིག་འདུག་ག་འོང་དེ་ཡིན་ན་འབར་གས་བྱུང་བྱས་ཡིན་ན་དེ་ནང་ཡོད་པའི་རྫས་འགྱུར་ཚང་མ་ཕྱི་ལ་འཐོར་ཡ་བཅུག་པ་འོང་དེ་འདྲས་བྱེད་ས་རེད་བྱས་བྱས་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ནང་ལ་རྫས་འགྱུར་ཡིན་ན་གེ་ལོན་ཟེར་བ་ཆེན་པོ་ཞེ་པོ་ཅིག་ཡོད་རེད་ས། དེ་ད་ལྟའི་ཆ་ནས་ཡིན་ན་ཀ་ལི་ཧྥོར་ནི་ཡ་ནང་ལ་ཡོད་པའི་ཨོ་རེན་ཇི་ཀའུན་ཊི། ཨོ་རེན་ཇི་རྫོང་ལས་དེའི་ནང་ལ་ཡོད་པའི་གྷར་ཌེན་གྷོ་རོབ་ཞེས་པའི་གྲོང་ཁྱེར་ཞིག་འདུག་ག་ཛ་དྲག་ཆེན་པོ་ཅིག་ཆགས་བསྡད་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་ཞུགས་བྱས་བསྡད་ཤག་ འོ་དེ་འདྲ་ཀ་ལི་ཧྥོར་ནི་ཡ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག་རྒྱ་ནག་ནང་ལོགས་ཀྱི་བཟོ་གྲྭ་དེ་ཚོའི་གི་བཟོ་མི་བརྒྱ་ཆ་77ཙམ་ཅིག་རེད་པ་ལས་མེད་ཆགས་ཀྱི་རེད་བྱས་བྱས་ད་ལྟ་ཉེན་ཁ་ཆེ་རུ་ཆེ་རུ་འགྲོ་བསྡད་ཤག་ལབ་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་ཡོད་པའི་བཟོ་གྲྭ་མང་པོ་ཅིག་གི་མིའི་ཚབ་ལ་ཡིན་ན་ད་ལྟའི་ཆ་ནས་མིས་བཟོས་རིག་ནུས་ཀྱིས་བཟོས་པའི་འཕྲུལ་ཆས་ཡོད་རེད་པ། འོ་དེ་ཚོས་ལས་ཀ་བྱེད་བསྡད་ཤག་ང་ཚོས་གཟིགས་པའི་པར་འདི་ནང་ཡིན་ན་འདིར་ཤག་ཕོར་པ་ཡོད་པ། བུ་ཤོ་ཀང་ཟེར་གྱི་འདུག་གས། སི་ཊེན་ལེ་སི་ཊིལ་ཟེར་བ་ལྕགས་ཀྱི་ཕོར་པ་འདྲ་དང་དུང་པའི་འདྲ་བཟོ་སའི་གི་བཟོ་གྲྭ་ཅིག་རེད་ཤག་རེད་པ། དེའི་ནང་ཡིན་ན་སྔོན་མ་ཡིན་ན་མི་50ཙམ་ཞིག་ལས་ཀ་བྱེད་བསྡད་ཡོད་རེད། ཡིན་ནའི་ལས་ད་ལྟའི་གི་སྦྱིན་བདག་གིས་ཡིན་ན་མི་50ཚང་མ་ཕུད་བྱས་ཡིན་ན་ཨ་ནི་འཕྲུལ་ཆས་འདྲ་ཉོས་བྱས་རེད་པ། འཕྲུལ་ཆས་ཀྱིས་ལྕགས་ཀྱི་ཕོར་པ་དང་ཐ་ལེ་དང་འདྲ་དུང་པའི་དང་འདྲ་བཟོ་གི་རེད། མིས་བཟོས་རིག་ནུས་དེ་ཚོ་ཡིན་ན་ཆུ་ཚོད་24དང་བདུན་ཕྲག་གཅིག་གང་ཚ་ལས་ཀ་བྱེད་བསྡད་ཅིང་ངལ་གསོ་སྐོར་དགོས་མ་རེད། ཨ་ནི་ཅ་ལག་དེ་ཚོ་མང་པོ་ཞེ་པོ་ཅིག་བཏོན་ཐུབ་ཀྱི་རེད། ལྕགས་ཀྱི་ཕོར་པ་བཟོ་ས་གི་བཟོ་ཚོང་ཁང་གཞན་པ་ཞིག་འདུག་རེད་པ། འོ་འདི་རྒྱ་མི་དེ་ཚོས་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན།300个饭碗说没说砸就砸了，机器人砸碗砸饭碗啥，你怎么看啥？ འཕྲུལ་ཆས་ཀྱིས་མི་300གི་ལས་ཀ་དེ་ཚབ་བྱས་སོང་ཟེར་བ། ཁོ་ཚོའི་གི་ལྟོ་གོས་དེ་མེད་པ་ཆགས་སོང་། ད་ཁྱེད་རང་གི་བསམ་ཚུལ་ག་འདྲ་ཡོད་བྱས་བྱས་རེད་པ། བཟོ་གྲྭ་འདི་ནང་ཡིན་ན་མི་300ཡོད་རེད་ས། མི་300ཚང་མ་ལོ་ལས་མེད་ཆགས་སོང་། འཕྲུལ་ཆས་ཀྱི་ཚབ་བྱས་བྱས། བཟོ་གྲྭ་གཅིག་ནང་ལོགས་ཡིན་ན། བཟོ་གྲྭ་གཅིག་ནང་བརྒྱ་ཆ་90གི་མི་གི་ཚབ་འབྱོར་བ། འོ་འདི་ཨ་ནི་མིས་བཟོས་རིག་ནུས་ཀྱིས་བཟོས་པའི་འཕྲུལ་ཆས་ཀྱིས་བྱེད་ཀྱི་འདུག་ཨ་ནི་ད་ལྟའི་ཆ་ནས་ཡིན་ན་སྔོན་མ་གི་མི་བརྒྱ་ཆ་90དེ་ཚོ་ཚང་མ་ལོ་ལས་མེད་ཆགས་བསྡད་ཤག་འདི་自动化ལས་འདིར་ཤག་ཨོ་ཊོ་མེ་ཊིག་ལས་འབྱོར་བ་རང་འགུལ་གྱིས་བྱེད་བསྡད་ཀྱི་མེད་པས། ཀམ་པུ་ཊར་ནང་ལ་འདུག་བྱས་ནས་ལས་ཀ་བསྐུར་བ་ཁོ་རང་ཚོ་བྱེད་བསྡད་འབྱོར་བ་འོ་འདི་རེད་ཤག་ཧྲེན་ཀྲེན་ལ་ཡོད་པའི་བཟོ་གྲྭ་ཅིག་འདུག་ར། འདི་ནང་ལོགས་ལ་མི་150ཡོད་རེད་ས། ཨ་ནི་འཕྲུལ་ཆས་ཀྱི་ལས་ཀ་བྱས་བྱས་ཡིན་ན་ཨ་ནི་མི་150ཚང་མ་ལོ་ལས་མེད་ཆགས་སོང་ལབ་བསྡད་ཤག་རྒྱལ་སྤྱིའི་གི་བརྟག་དཔྱད་བྱེད་མཁན་འདྲ་ཡོད་མ་རེད་པས། ཤེས་ཡོན་ཅན་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། རྒྱ་ནག་ནང་ལོགས་ལ་ཡིན་ན་མི་ས་ཡ་10ཙམ་གྱི་ལས་མེད་ཆགས་རེད། ཁོང་ཚོའི་གི་ཚབ་ལ་རེད་པ། ཨ་ནི་机器人ཟེར་བ། མིས་བཟོས་རིག་ནུས་ཀྱིས་བཟོས་པའི་འཕྲུལ་ཆས་ཀྱིས་ལས་ཀ་བྱེད་ཀྱི་རེད། ལས་ཀ་བྱས་དེ་ཡིན་ན་རྒྱ་ནག་གི་མི་འབོར་ལས་ཀ་འབྱོར་བ་དེའི་བརྒྱ་ཆ་77དེ་ཨ་ནི་མིའི་ཚབ་ལ་འཕྲུལ་ཆས་ཀྱིས་བྱེད་ཐུབ་རེད། བྱེད་འགོ་བཙུགས་རེད་ས། ད་ལྟ་ནས་མི་དེ་ཚོ་ལས་ཀ་ཤོར་དང་ཤོར་བཞིན་པ་རེད་ཤག་མིས་བཟོས་རིག་ནུས་དང་འཕྲུལ་ཆས་ཀྱི་དུས་ཚོད་ཅིག་རེད་པ། དུས་ཚོད་ཅིག་ཡིན་དུས་ཙམ་པ་ཡིན་ན་ད་རྒྱ་ནག་དམིགས་བསལ་གྱི་རྒྱ་ནག་ནང་ལོགས་ལ་ཡིན་ན་འཕྲུལ་ཆས་མང་པོ་ཅིག་བཟོས་བྱས་ཡིན་ན། མི་ལ་གླ་ཆ་དེ་སྤྲད་མ་དགོས་པ་བྱས། མི་ལ་ཨིན་ཤུ་རེན་སི་ཟེར་བ་དེ་ཚོ་སྤྲད་མ་དགོས་བྱས། མི་ལ་ངལ་གསོ་རྒྱག་དགོས་ར། དེ་འཕྲུལ་ཆས་རྒྱག་མ་རེད་པ། ངལ་གསོ་རྒྱག་མ་རེད་པ། མི་ལ་ཁ་ལག་དང་ཆུ་དང་སྤྲད་དགོས་རེད་པ། འཕྲུལ་ཆས་ཆུ་དང་ཁ་ལག་ཟ་གི་མ་རེད་པ། ཨ་ནི་མི་ཡིན་ན་གསང་སྤྱོད་ནང་འགྲོ། ཨ་ནི་མང་པོ་ཅིག་བྱེད་དགོས་རེད་པ། ངལ་གསོ་རྒྱག་ཡ་སོགས་འདྲ། འཕྲུལ་ཆས་ནི་ཅིག་བྱེད་དགོས་མ་རེད་ཟེར་བ། འོ་འདི་བྱས་ཡིན་ན་མིའི་ཚབ་ལ་འཕྲུལ་ཆས་བཞག་ཡོད་ས། འཕྲུལ་ཆས་བཟོ་གྲྭ་དེ་ཚོ་གི་མིའི་ཚབ་ལ་ཡིན་ན་འཕྲུལ་ཆས་བཞག་ཡོད། བཟོ་གྲྭ་དེ་ཚོའི་གི་སྦྱིན་བདག་གིས་མཉམ་སྤྱོད་བྱས་བསྡད་འདུག་དེ་ཡིན་ན་རྒྱ་ནག་ནང་ལོགས་ལ་དཔལ་འབྱོར་དེ་ཉམས་རྒུད་འགྲོ་བ་ཅིག་རེད་ཟེར་བ། གཉིས་པ་དེ་ཡིན་ན་བཟོ་གྲྭའི་གི་ལས་མིའི་ཚབ་ལ་ཡིན་ན་ཨ་ནི་འཕྲུལ་ཆས་བཞག་ཡ་དེ་རེད་ཤག་རེད་པ། གསུམ་པ་དེ་ཡིན་ན་ཨ་ནི་ད་ལྟ་གོ་ལའི་ནང་ལོགས་ལ་ད་མིས་བཟོས་རིག་ནུས་ཅིག་དར་བསྡད་པའི་དུས་ཚོད་དེ་ལ་ཡིན་ན་མིའི་ཚབ་ལ་ཨ་ནི་འཕྲུལ་ཆས་དེ་ཚོ་བཞག་འདུག་ཟེར་བ། ད་ལྟའི་གི་གནས་སྟངས་དེ་ཡིན་ན་རྒྱ་ནག་གཅིག་པོ་མ་རེད་ཤག་རེད་པ། རྒྱ་གར་ནང་ལོགས་ལ་བཟོ་གྲྭ་དེ་ཚོའི་ནང་ལ་ཡིན་ན་འཕྲུལ་ཆས་སླེབས་ཡ་འབྱོར་བ། འོ་དེ་ག་ལེ་ག་ལེ་འགོ་བཙུགས་ཡོད་རེད་ཟེར་བ། དེ་ནང་བཞིན་གྱི་སྤྱི་ཚོགས་དྲ་ལམ་ནང་ལ་སྐད་གྲགས་ཆེན་པོ་ཅིག་ཆགས་པའི་པར་དེ་ཡིན་ན། ཚེམ་བུ་རྒྱབ་སའི་གི་བཟོ་གྲྭ་ཞིག་འདུག་རེད་པ། རྒྱ་གར་གྱི་མི་དེ་ཚོ་ཡིན་ན་མགོ་ཁ་ལ་ཨ་འདྲ་ཅིག་གཡོགས་བཞག་འདུག་ག་གཡོགས་བྱས་ཡིན་ན་ཁོ་ཚོའི་གི་ལས་ཀ་ག་རེ་བྱེད་ཡོད་མེད་དེ་པར་བརྒྱབ་བྱས་ཡིན་ན་མིས་བཟོས་རིག་ནུས་བསླབ་བྱས་རེད་པ། མིས་བཟོས་རིག་ནུས་ཀྱི་འཕྲུལ་ཆས་བསླབ་བྱས་ཡིན་ན་ཁོ་ཚོ་ག་ལེ་ག་ལེ་མགོ་མེད་པ་བྱས། མི་དངོས་གནས་ཀྱི་ཚེམ་བུ་རྒྱབ་མཁན་དེ་ཚོ་ཨ་ནི་དེ་ཚོའི་ཚབ་ལ་ཡིན་ན། མིའི་ཚབ་ལ་ཡིན་ན་ཨ་ནི་འཕྲུལ་ཆས་བཞག་རེད། ག་ལེ་ག་ལེ། འོ་དེ་འདྲའི་གོ་ལའི་གི་ད་གནས་སྟངས་འགྱུར་བ་ཆེན་པོ་ཞིག་འགྲོ་དང་འགྲོ་བཞིན་པ་རེད་ཤག་དེ་འདྲའི་གི་གསར་འགྱུར་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་པ་ཀི་སི་ཐན་གྱི་སྲིད་བློན་ཤ་བྷ་ཤ་རིབ་རྒྱ་ནག་ལ་ཉི་མ་བཞིའི་རིང་གི་གཞུང་འབྲེལ་གྱི་འགྲུལ་བཞུད་ལ་སླེབས་ཤག་མདང་དགོང་དགོང་དག་ཧང་ཀྲོའུ་ཞེས་པ་དེ་ལ་འབྱོར་ཤག་པ་ཀི་སི་ཐན་ནས། དེ་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། མདང་དགོང་དགོང་དག་ཡིན་ན་པ་ཀི་སི་ཐན་གྱི་དཔོན་པོ་མཐོ་ཤོས་Prime Minister ཟེར་བ་སྲིད་བློན་ཤ་བྷ་ཤ་རིབ་ཞེས་པ་དེ་ཡིན་ན་ཧང་ཀྲོའུ་གི་གནམ་ཐང་ལ་མར་འབྱོར་སོང་ཟེར་བ་རྒྱ་ནག་གི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ཧང་ཀྲོའུ་ཞེས་པ་དེ་ཡིན་ན་ཀྲེ་ཅང་ཞིང་ཆེན་ནང་ཡོད་པའི་གྲོང་ཁྱེར་ཆེ་ཤོས་ཅིག་ཆགས་བསྡད་ཤག་འདི་ལ་མི་ས་ཡ་12འཚོ་བ་སྐྱེལ་བསྡད་ཡོད་རེད། ཨ་ནི་གྲོང་ཁྱེར་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་ནའི་ལས་འདི་ནང་ལོགས་ལ་ཨ་ནི་དུས་རབས་བདུན་པའི་གི་གནའ་བོའི་གི་ཤུལ་བཞག་ཁང་པ་འདྲ་མང་པོ་ཅིག་མཐོང་ཡ་ཡོད་རེད། ཧང་ཀྲོའུ་ཞེས་པ་འདི་ཡིན་ན་བཟོ་ཚོང་ཁང་སྐད་གྲགས་ཆེན་པོ་འདྲ་རྒྱ་མི་གི་མང་པོ་ཡོད་ས་ཅིག་ཆགས་བསྡད་ཤག་ར། དམིགས་བསལ་གྱི་ཨི་ཀོ་མར་སི་ཟེར་མ་རེད་པས། དྲ་རྒྱའི་གི་ཚོང་རྒྱབ་ས། དཔེ་ཆ་བཞག་པ་ཡིན་ན་ཨ་ལི་པ་པ་ལབ་ཅིག་ཡོད་རེད་པ། མ་ཡུན་ལབ། ཇེག་མ་ལབ། འོ་འདི་གི་ཨ་ལི་པ་པ་ཟེར་དེ་ཕ་གི་ཧང་ཀྲོའུ་ལ་ཡོད་རེད་ཟེར། དེ་ནས་མིས་བཟོས་རིག་ནུས་དང་འབྲེལ་བའི་བཟོ་ཚོང་ཁང་མང་པོ་ཅིག་ཡོད་ཟེར། དེ་ནས་དཔལ་འབྱོར་དང་འབྲེལ་བའི་བཟོ་ཚོང་ཁང་མང་པོ་ཅིག་ཡོད་རེད། བཟོ་གྲྭ་གསར་པ་རྒྱབ་མཁན་འདྲ་ཡོད་རེད་པ། བཟོ་ཚོང་ཁང་གསར་པ་བཟོ་མཁན་འདྲ་ལས་མང་པོ་ཞེ་དྲག་ཡོད་རེད། ཕ་གི་ཡིན་ན་ཚོང་གཅིག་པུ་མིན་པ་བྱས་འཛམ་གླིང་གནའ་བོའི་ཤུལ་བཞག་གི་དེ་འདྲའི་མཚོ་འདྲ་ཡོད་རེད་པ། འོ་འདི་འདྲ་ཡང་མང་པོ་ཅིག་ཡོད་རེད། ཨ་ནི་ཇ་དེ་སྐད་གྲགས་ཆེན་པོ་ཞེ་དྲག་ཡོད་རེད། འོ་འདི་ལ་ཡིན་ན་པ་ཀི་སི་ཐན་གྱི་སྲིད་བློན་ཤར་པ་ཤ་རིབ་འདི་ལ་འབྱོར་ཤག་པ་ཀི་སི་ཐན་གྱི་སྲིད་བློན་ཡིན་ན་རྒྱ་ནག་ལ་སླེབས་བྱས་རེད་པ། ཚོང་དང་རྒྱ་ནག་གི་ཡིན་ན་པ་ཀི་སི་ཐན་ནང་ལོགས་ལ་མ་རྩ་བཞག་ཡ་ཅིག་ཡོད་མ་རེད་པ། ཨིན་ཝེསི་མེན་ཊི་དེ་ཚོ་ག་སྐད་ཆ་བཤད་ག་སླེབས་རེད། དེ་ནས་བཟོ་རིག་པ་བྱས། མིས་བཟོས་རིག་ནུས་བྱས་རེད་པ། ད་ཧང་ཀྲོའུ་ལབ་དེ་ཡིན་ན་མིས་བཟོས་རིག་ནུས་ཀྱི་ལྟེ་གནས་ཅིག་ཡིན་དུས་ཙམ་པས་དེ་སླེབས་བྱས་སྐད་ཆ་བཤད་ག་སླེབས་ཤག་དེ་ནས་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་རྒྱ་མི་གི་པེ་ཤག་མང་པོ་ཅིག་བཞག་བྱས་ནས་འཛུགས་སྐྲུན་མང་པོ་བྱེད་ཀྱི་ཡོད་རེད་ཟེར། འོ་འདི་ག་སྐད་ཆ་བཤད་ག་སླེབས་ཤག་དེ་ནས་ནུས་ཤུགས་འབྲེལ་ལམ་བྱས་ཅིག་ཡོད་རེད་པ། འོ་འདི་བྱས། འོ་འདི་འདྲས་ཨ་ནི་པ་ཀི་སི་ཐན་ནང་ལོགས་ལ་རྒྱ་མིའི་བཟོ་གྲྭ་མང་པོ་ཞིག་རྒྱག་ཡ་ཅིག་ཡོད་རེད་པ། དེ་ཚོའི་སྒང་ལ་སྐད་ཆ་བཤད་ག་སླེབས་ཤག་འོ་འདི་འདྲས་པ་ཀི་སི་ཐན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། དེ་ཅང་གོ། བཱའི་བཱའི།